སྐྱབས་བཅོལ་བོད་རིགས་ཚོ་ལ་འཚམས་འདྲི་ཞུ་ལ། གུས་པ་ཁོང་ཚོ་གི་རྣམ་པ་ཚོ་ངའི་སེམས་ནང་ཞབས་ཏོག་ནས་ཕ་སྐད་གཙང་མའི་གླེང་སྟེགས། རྣམ་པ་ཚོས་ངའི་བརྒྱུད་ལམ་འདི་དུ་སླར་ཡང་ཕེབས་པར་དགའ་བསུ་ཞུ། དེ་རིང་ལྷག་དཀར་ཉིན་མོ་དང་སྟབས་བསྟུན་བྱས་ལ་ཡ། ང་རང་ཚོའི་རྒྱུན་དུ་འཚོ་བའི་ཁྲོད་ལ་ཡ་གྲགས་བསྡད་པའི་མ་དག་རྒྱུན་འབྱམས་སུ་ཕྱིན་པའི་སྒྲ་སྐད་ཅིག་རྣམ་པ་ཚོ་ལ་ཡ་དུ་སྙན་སྒྲོན་ཞུ་རྒྱུ་ཡིན། དེ་ག་རེ་ཡིན་མིན་རྣམ་པ་ཚོས་བརྙན་ཐུང་དེའི་ནང་གཟིགས་ཡོང་གི་རེད། ཨོ་བསྟན་འཛིན་ཏེ་སྐུ་དང་ང་བི་འགྲོ་ཡིན། རང་བི་འགྲོ་ཡིན་པས། ལྷ་མོ་ཏེ་སྐུ་དང་ང་པ་ནི་འགྲོ་ཡིན། ང་པ་ནི་ད་དེ་འདྲ་རེད་ཡ། རྣམ་པ་ཚོས་གསན་བྱུང་། པ་ནི་ཟེར་ཡ་དང་བི་ཟེར་ཡ་དེ་གཉིས་རེད་ད། ད་འདི་འདྲ་བོ་ཆ་མཚོན་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་སྐད་རེད། བི་ཟེར་ཡ་དེ་རྒྱ་གར་སྐད་དང་པ་ནི་ཟེར་ཡ་དེ་བོད་པའི་སྐད་རེད། ནེ་པ་ལི་སྐད། मैं भी जाऊंगा། वो भी जाएगा། ད་ནེ་པ་ལི་སྐད་ལ་ཡང་ག་རེ་ཟེར། म पनि जान्छु། ऊ पनि जान्छ། བོད་སྐད་གཙང་མའི་ཐོག་ནས་ཞུས་ན་ག་འདྲ་ཞུ་དགོས་ཟེར་ན། ང་ཡང་འགྲོ་གི་ཡིན། ཁོ་ཡང་འགྲོ་གི་རེད། པ་ནི་ཟེར་བའི་ཚིག་དེ་ནེ་པ་ལི་སྐད་དང་བི་ཟེར་དེ་རྒྱ་གར་གྱི་སྐད་ཡིན་པ་ཞིག་རེད། སོང་ཙང་ང་རང་ཚོའི་རྒྱུན་དུ་འཚོ་བའི་ཁྲོད་ལ་ཡ་བཀའ་མོལ་གནང་དགོས་པ་ལ་ཡིན་ན། ཡིན་གཅིག་སྒྲ་སྐད་དང་ད་ནང་བཞིན་ར་མ་ལུག་གི་སྐད་དེ་གང་ཉུང་ཉུང་བྱུང་བ་ཡིན་ན་ལྷག་རབ་བོད་སྐད་གཙང་མ་ཅིག་སྤུས་དག་ཅིག་རྒྱག་ཐུབ་ཡ་འབད་བརྩོན་གནང་དགོས་རེད། དེ་རིང་གི་ལེ་ཚན་གྱི་བརྗོད་བྱ་དེ་ད་ར་མཚམས་བཞག་རྒྱུ་ཡིན། བརྙན་གཟིགས་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡི་ཡོད། བྱས་ན། རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཚུལ་དུ་བྱ་དགོས། བརྙན་གཟིགས་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།